ཉིད་ཀྱིས་བོད་ཀྱི་སྐོར་དང་དེ་དང་འབྲེལ་བའི་གནས་ཚུལ་མང་པོ་ཤེས་རྟོགས་ཐུབ། ཕྱི་དྲིལ་སྒྲ་བརྙན་ཚན་པའི་གསར་འགོད་པས་གཙོ་སྐྱོང་གནང་བཞིན་པའི་བོད་ཀྱི་སྒྲ་བརྙན་གླེང་སྟེགས་ལ་གཟིགས་དང་། མཁོ་སྒྲུབ་ཞུས་པའི་བོད་ཀྱི་གནད་དོན་ཁག་ནི་བོད་ཀྱི་སྤྱི་ཚོགས། བོད་ཀྱི་སློབ་གསོ། བོད་ཀྱི་ཆབ་སྲིད། བོད་ཀྱི་རིག་གཞུང་། དེ་བཞིན་སྐུ་ཉིད་ཀྱིས་འདི་གའི་དྲ་རྒྱའི་ཐོག་བོད་ཀྱི་བརྙན་འཕྲིན་ཁག་གཟིགས་ཐུབ། བོད་ཀྱི་སྒྲ་བརྙན་གླེང་སྟེགས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་ཐོག་མ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་གི་ལས་རིམ་ནང་ལ་ཡང་གཅིག་གི་2016་ལོའི་གི་དགའ་ལྡན་ཕོ་བྲང་གི་གཟེངས་རྟགས་བཞེས་མཁན་སློབ་མ་ཁག་གསུམ་ལ་ཡང་འདུ་བྱེད་ཅིག་སོ་སོའི་གི་སློབ་སྦྱོང་བྱས་པའི་གི་ཅིག་བརྒྱུད་རིམ་དང་ད་ག་ནང་བཞིན་གྱི་གཟེངས་རྟགས་འདི་ཐོབ་པའི་ལ་ཡང་ཅིག་གི་ཧུར་བརྩོན་ག་འདྲས་གནང་བའི་འདི་ཚོ་དང་འབྲེལ་བའི་ཐོག་ལ་འདུ་བྱེད་ཅིག་བགྲོ་གླེང་ཞུ་ཡ་ཡིན། རྩ་བའི་2016་ལོ་ལ་ཡང་ཅིག་གི་དགའ་ལྡན་ཕོ་བྲང་གི་གཟེངས་རྟགས་བཞེས་མཁན་གྱི་སློབ་མ་གྲངས་11་འདུ་བྱེད་བྱུང་འདུག་ད་ཅིག་དུས་ཚོད་རྐྱེན་པས་ཚང་མ་འདུ་བྱེད་ང་ཚོ་དེ་ལ་ཡང་གདན་འདྲེན་ཞུ་ཐུབ་མེད་དུས། ཅིག་ཚན་རིག་དང་ད་ག་ནང་བཞིན་གྱི་སྒྱུ་རྩལ་བྱས། ཅིག་ཚོང་རིག་སྡེ་ཚན་གསུམ་ནས་སློབ་བུ་ཅིག་སློབ་ཕྲུག་རྩེ་ཕུད་ཐོན་མཁན་རེ་རེ་འདུ་བྱེད་གདན་འདྲེན་ཞུས་བྱས་བགྲོ་གླེང་ཞུ་ཡ་ཡིན། དང་པོ་དེ་ལ་ཡ་ཚན་རིག་ནས་སེ་ལ་ཀུའི་བོད་ཁྱིམ་སློབ་གྲྭའི་གི་བསྟན་འཛིན་མཚོ་མོ་ལགས་བྱས། ཁོ་རང་ཅིག་བརྒྱ་ཆ་94.2་འདུ་བྱེད་ལོན་པ་བྱུང་འདུག་དེ་ནས་སྒྱུ་རྩལ་ནས་མ་སུ་རི་བོད་ཁྱིམ་སློབ་གྲྭའི་གི་བསྟན་འཛིན་ཕུན་ཚོགས་ལགས། བརྒྱ་ཆ་92.8་འདུ་བྱེད་ལོན་གནང་འདུག་དེ་ནས་ཚོང་རིག་ནས་རྡ་སྟེང་བོད་ཁྱིམ་སློབ་གྲྭའི་གི་བསྟན་འཛིན་ནོར་སྒྲོན་ལགས་འདུ་བྱེད་མཉམ་ཞུགས་གནང་གི་ཡོད། རྣམ་པ་གསུམ་ཀ་ལ་ཡང་ད་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་རྣམ་པ་གསུམ་ཀ་ལ་འདི་བཀའ་འདྲི་ཞུ་གི། ད་ཅིག་རྣམ་པ་ཚོ་ད་ཅིག་དགའ་ལྡན་ཕོ་བྲང་གི་ད་གཟེངས་བསྟོད་བཞེས་མཁན་གྱི་ད་ཅིག་སློབ་མ་ཆགས་བསྡད་ཡོད་རེད་བ། སོ་སོ་ལ་ཅིག་བྱ་དགའ་འདི་ཅིག་རག་དུས་སོ་སོ་ལ་ཡང་ཚོར་སྣང་འདྲ་བོ་ཅིག་ཡོད་རེད་བ། འདི་ག་འདྲ་འདྲ་བོ་བྱུང་སོང་། དང་པོ་དེ་ལ་ཡང་བསྟན་འཛིན་ཕུན་ཚོགས་ལགས་གསུངས་རོགས། ད་གུས་པ་འདྲ་ཆ་བཞག་པ་ཡིན་ན་ནི། ང་རང་བོད་ནས་སླེབས་ཀྱོག་ཅིག་སློབ་མ་ཅིག་བྱས་ཙང་ད་དགའ་ལྡན་ཕོ་བྲང་གི་བྱ་དགའ་འདི་རག་དུས་ཙམ་པ་དངོས་གནས་ཁོ་སེམས་ནང་ལ་དགའ་ཚོར་ཤུགས་ཆེན་པོ་བྱུང་། གང་ཡིན་ཟེར་བ་ཡིན་ན་ད་སོ་སོ་ལོ་རིམ་དང་པོ་ནས་སོ་སོ་གི་ཧུར་བརྩོན་བྱས་དཀའ་ལས་བརྒྱབ། དགེ་རྒན་རེད། མ་སུ་རི་བོད་ཕྲུག་ཁྱིམ་སྡེ་ཡིན་ན་རེད། རཱཇ་པུར་གྱི་བོད་ཕྲུག་ཁྱིམ་སྡེ་དགེ་རྒན་འདི་ཚོ་དང་ལས་བྱེད་འདི་ཚོ་གི་དཀའ་ལས་ཀྱི་རྒྱུ་ལ་སོ་སོ་གི་ད་དཀའ་ལས་ཀྱི་ཡུལ་དུ་ཆུད་ཟོས་མ་བཏང་བ་བྱས་སོ་སོའི་ཧུར་བརྩོན་བྱས་ནས་དེ་འདྲའི་གྲུབ་འབྲས་བཟང་པོ་ཞིག་ཐོབ་ར། དེ་འདྲ་བྱས་ཙང་ང་རང་སེམས་པ་སྐྱིད་པོ་ཞིག་རག་འདུག་ལགས་སོ། བསྟན་འཛིན་མཚོ་མོ་ལགས། ང་རང་ཆ་བཞག་ཡིན་ན། ད་འདི་ད་ཚང་མ་ཤེས་གསལ་ལྟར་ད་སྐྱིད་པོ་ཡོང་ཡ་ཤ་ར་དང་པོ་ད། ཨ་ནི་ད་སྐྱིད་པོ་ཡོང་དགོས་ཡ་ད་དང་པོ་རྒྱུ་མཚན་དང་པོ་དེ་བཤད་པ་ཞིག་ན་ཡ། ང་ག་རེ་ལབ་ན་ད་བརྩོན་འགྲུས་བྱེད་མཁན་ཅིག་ཡིན་ར། བརྩོན་འགྲུས་བྱེད་ཙམ་པ་ད་ལ་མཐའ་མ་དེ་ལ་གྲུབ་འབྲས་ཐོན་དུས་ཙམ་པ་ཨ་ནི་དགའ་ཚོར་ཤུགས་ཆེན་པོ་ཞིག་སྐྱེ་གི་འདུག་ར། ད་སོ་སོ་བྱེད་ན་བྱེད་འདུག་བསམ་ཡ་རོ། ཨ་ནི་ཕྱོགས་གཞན་པ་ཅིག་ནས་བལྟ་བ་ཡིན་ན་ང་རང་རྒན་ལགས་དང་འོ་འདི་ཚོ་ཡོད་བཀའ་དྲིན་ཆེན་པོ་ཡོད་ར། གང་ཡིན་ལབ་ན་ང་དོགས་པ་དེ་འདྲ་ཡོད་མང་པོ་ཡོད་ར། འོ་འདི་ད་ཐད་ཀར་རྒན་ལགས་བཅར་ག་འགྲོ་ནས་པ་ག་དུས་ན་མེད་མེད་པ་བྱས། མེད་མ་ལབ་མེད་མ་གསུང་བ་བྱས། ཨ་ནི་ད་ག་དུས་ན་ང་ལ་ཨ་ནི་དུས་ཚོད་བཏང་ཡ་འདྲ་བོ། དུས་ཚོད་འཕར་མ་བཏང་ཡ་འདྲ་བོ། འོ་འདི་འདྲ་བྱས་འདུག་མ་ང་དཔེ་དགའ་ཚོར་ཆེན་པོ་ཚོར་གི། ལགས་སོ། ནས་ནོར་སྒྲོན་ལགས། ང་རང་ཚོ་ཆ་བཞག་ཡིན་ན་དགའ་བོ་ད་སུ་ཡིན་ནའི་བྱུང་གི་ར། ཁ་ཅིག་ན་ན་ཨང་ཀི་དང་པོ་སོན་ར། ཡིན་ནའི་ལས་ངས་ཅིག་ཨང་ཀི་བརྒྱ་ཆ་བརྗོད་ར། འོ་འདི་ང་རང་འདོད་པ་ཞེ་དྲག་ཁེངས་ཡོད་མ་རེད་ཡ། བརྒྱ་ཆ་ག་ཚོད་རེད།88་རེད། འོ་འདི་ཨ་ནི་ང་རང་ཚོ་ཆ་བཞག་ན་ཨ་ནི་ཧུར་བརྩོན་མང་པོ་ཞེ་དྲག་སྐྱོན་ཡིན་ར། རྒྱག་ཡིན་ར། ཨ་ནི་ག་ར་དང་པོ་ག་དུས་ནས་ཡི་གེ་མང་པོ་དཔེ་སྦྱངས་ཡིན་ར། ཡིན་ནའི་ལས་བརྒྱ་ཆ་90་ཙམ་བརྒལ་བ་ར། ད་འོ་འདི་བརྒལ་ཡ་ག་ཅིག་ག་ལ་རེ་བ་འགྲོ་རྒྱ་འདོད་ར། ཨ་ནི་88་ར་ར། ཨ་ནི་འདོད་པ་ཞེ་དྲག་ཁེངས་མ་སོང་། ཡིན་ནའི་ཨང་ཀི་དང་པོ་སོན་རེད་ལབ་ས་ར། ཨ་ནི་དེ་ཡོད་ར་ཡིད་མ་ཆེས་འགྲོ་འོ་འགྲོ་བྱུང་སོང་། ལགས་སོ། ད་ནི་ད་རྣམ་པ་གསུམ་ད་ཅིག་དགའ་ལྡན་ཕོ་བྲང་གི་གཟེངས་རྟགས་བཞེས་མཁན་རེད། ད་ཅིག་སོ་སོའི་གི་སྡེ་ཚན་གྱི་ད་སློབ་སྦྱོང་གི་སྡེ་ཚན་ནང་ལོགས་ནས་ད་རྩེ་ཕུད་འདུག་ཞེས་ཐོན་གནང་ཡོད་ར། ད་རྣམ་པ་ཚོས་ཀྱི་ད་ཅིག་སློབ་སྦྱོང་བྱེད་ཀྱི་ད་ཅིག་གི་བརྒྱུད་རིམ་བརྗོད་ར། ད་ལོ་གཅིག་འཁོར་ལོ་གཅིག་ནང་ལོགས་ལ་ཡ་ད་ཅིག་སོ་སོ་ཡིག་ཚད་ཅིག་བཏང་དགོས་དུས་ཡིག་ཚད་ལ་ཡ་ད་སོ་སོ་གི་སྦྱང་བརྩོན་བྱེད་ད་ཅིག་འབད་བརྩོན་བྱེད་ཀྱི་ར་བ། གྲ་སྒྲིག་བྱེད་ཀྱི་ར་བ། སློབ་སྦྱོང་བྱེད་ཀྱི་གྲ་སྒྲིག་གི་བརྒྱུད་རིམ་འདི་རྣམ་པ་ཚོས་ད་ང་ཚོ་ཨིན་ཇི་ནང་ཞུ་རེ་ time table ཞུ་ར། སོ་སོའི་གི་ study time table འདི་ག་འདྲས་འདྲ་བོ་ཅིག་གི་ཁྱེད་རང་ཚོ་འདུག་བྱེད་གནང་ཡོད་རེད། དང་པོ་འདི་ལ་ཡ་ཕུན་ཚོགས་ལགས། ང་རང་འདྲ་ཆ་བཞག་ན་དུས་ཚོད་འདི་འདི་བགོ་བཤའ་འགྲོ་ད་འདི་འགྲོ་བཏང་མེད་ཡོད། ག་ཅི་ན་ན་ང་རང་མ་སུ་རི་སློབ་གྲྭ་ལ་ཡིན་ནའི་རེད། རཱཇ་པུར་ལ་ནི་འཛིན་གྲྭ་10་བར་དུ་ཡོད་ར། དེ་སྐབས་སུ་ང་ཕྲུ་གུ་ཅིག་སྤྱི་ཁྱབ་རྒན་བདག་བྱས་རེད། ང་མ་སུ་རི་ལ་འཛིན་གྲྭ་12་སྐབས་སུ་ང་ཁམས་ཚན་རྒན་བདག་དང་སློབ་གྲྭ་རྒན་བདག་དེ་འདྲ་ལབ་དུས་ཙམ་པ་ཨ་ནི་དུས་ཚོད་ཀྱི་དཀའ་ངལ་ཏོག་ཙམ་འཕྲད་འདུག་ད་ཁམས་ཚན་སྒང་ལ་དུས་ཚོད་བཏང་བ་ཡིན་པ་ཡིན་ནའི་ཨ་ནི་ད་ག་འདྲས་སྦྱང་གི་ཡོད་ལབ་ན་ད་འཛིན་གྲྭ་ནང་ལོགས་ལ་རྒན་ལགས་ཀྱིས་བསླབ་ཀྱི་རེད་བ། རྒན་ལགས་དེ་ཚོ་དཔེ་ཡག་པོ་བསླབ་ཀྱི་རེད། མ་སུ་རི་སློབ་གྲྭ་ལ་རྒན་ལགས་དེ་ཚོས། དེ་འདྲ་བསླབ་དུས་ཙམ་པ་འཛིན་གྲྭ་དེ་ཚོ་ཨ་ནི་ང་རང་གིས་གང་ཐུབ་ཐུབ་འགྲོ་ཐུབ་ཡ་ཅིག་རྒན་བདག་གི་ལས་ཀ་དེ་ དེ་ལ་གནོན་ཤུགས་མ་སྤྲད་བྱས་ནས་གང་ཐུབ་ཐུབ་འགྲོ་ཐུབ་བྱས། འཛིན་གྲྭ་ནང་བཅར་བ་ཡིན་ན་རྒན་ལགས་དེ་ཚོ་ཡག་པོ་བསླབ་རྒྱུ་དེ་ཨ་ནི་ཁྱིམ་ཚང་སླེབས་དུས་སོ་སོ་གི་མགོ་ནས་ཅིག་ཀློག་དགོས་རེད་བ། ད་སྒྱུ་རྩལ་སྡེ་ཚན་ནང་ག་རེ་གལ་ཆེན་པོ་ཆགས་འདུག་ལབ་ན་ཀློག་དེབ་ཡང་སེ་ཡང་སེ་ཀློག་ཡ་ཅིག་རེད་བ། དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་ཆགས་འདུག་རེད། ད་ང་ཚོ་དབྱིན་ཇིའི་སྐད་ནས་མ་སོང་ནས་རི་ཌིང་ཧེ་བིཊ་ལབ་ཅིག་རེད་བ། དེ་ཡག་པོ་ཡོད་ན་ཨ་ནི་དེ་གཅིག་བྱས། ཨ་ནི་གཉིས་པ་དེ་ག་རེ་གལ་ཆེན་པོ་ཆགས་འདུག་སོ་སོ་ཤེས་རྒྱུ་དེ་མི་གཞན་པ་ལ་བསླབ་ཡ་ཞིག་དང་། ང་རང་གཅིག་ཟུར་ལ་དམིགས་བསལ་གྱི་ཞེད་སྣང་སོང་ནས་ད་ལ་དུས་ཚོད་ཤུགས་ཆེན་པོ་བཏོན་བྱས་ང་རང་གཅིག་པོ་སྦྱང་ཡ་ནས་ཞེ་དྲག་བྱས་མེད། ད་ང་ཚོ་གི་འཛིན་གྲྭ་11་12་སྐབས་སུ་ནི་ཟླ་བ་གཉིས་གོང་སའི་སྐབས་སུ་འཛིན་གྲྭ་12་ལ་ཀོ་ཆིང་ལབ་ནས་ཅིག་ཟུར་སྦྱོང་ཞིག་སྤྲད་དགོས་ར། ཟུར་སྦྱོང་སྤྲད་དུས་ཙམ་པ་རྒན་ལགས་དེ་ཚོ་ལ་སོ་སོ་གི་དོགས་པ་ཡོད་རྒྱུ་དེ་ཚོ་རྒན་ལགས་ལ་བཀའ་དྲིན་ཞུ་ཡོད། ཨ་ནི་ནམ་རྒྱུན་འཛིན་གྲྭ་ནང་ལ་བསླབ་དུས་རྒན་ལགས་དེ་ཚོ་གིས་སོ་སོ་གི་ད་སློབ་ཚན་གྱི་ཅིག་འདི་ཚར་ཡ་ག་ཅིག་དུས་ཚོད་རོ་བྱོས་ར། དེ་ལ་བརྟེན་ནས་རྒན་ལགས་དེ་ཚོ་གིས་སོ་སོ་ནང་ལ་ཤེས་བྱ་གང་འཚམ་མར་སྟོན་གྱི་མི་འདུག་ཡིན་པ་ཡིན་ནའི་ད་ང་ཚོ་ཟུར་སྦྱོང་སྐབས་སུ་རྒན་ལགས་དེ་ཚོ་གིས་སོ་སོའི་རྒན་ལགས་རྩ་ལ་བཅར་དུས་ཙམ་པ་རྒན་ལགས་དེ་ཚོ་གིས་སོ་སོའི་ནང་ལོགས་ལ་ཡོད་རྒྱུ་གི་ཤེས་ཡོན་ཚང་མ་སོ་སོ་ལ་དྲིས་དང་། དེ་འདྲ་བྱས་ཙང་ཁེ་ཕན་མང་པོ་འགྲོ་ཞིག་ར། ཁྱེད་རང་གཅིག་གིས་ག་ལབ་དགོས་རེད། ད་ལྟ་གཅིག་སོ་སོ་ད་གཅིག་ཡིག་ཚད་ལ་གྲ་སྒྲིག་བྱེད་དགོས་ར། པི་རི་པ་རེ་ཤན་འགྲོ་བྱེད་དགོས་ར། དེ་གཅིག་ལོ་འགོ་བཙུགས་དུས་ནས་བྱེད་ཡིན། ད་གཅིག་གི་ག་ཟེར་དགོས་རེད། ནམ་རྒྱུན་གཅིག་ཡོད་ར། ད་འགའ་ཤས་ཡིན་ན་ཡིག་ཚད་སླེབས་འགྲོ་བྱེད་དུས་ཡང་སྦྱང་ཡ་འགྲོ་ད་དེ་འདྲ་ཡོད་ར། གཅིག་ཁྱེད་རང་གི་པི་རི་པ་རེ་ཤན་དུས་ཚོད་བརྗོད་ར། གཅིག་འགོ་ག་དུས་ནས་བཙུགས་ཡིན་ཁྱེད་རང་། ང་པི་རི་པ་རེ་ཤན་ལབ་ན་ད་ལོ་འགོ་ཚུགས་དུས་ནས་ཨེ་འདྲ་འགྲོ་ཞིག་རེད། ད་ཀློག་དེབ་ཀློག་ཡ་དེ་ཚོ་རྒན་ལགས་དེ་ཚོ་གིས་དུས་རྒྱུན་ནས་གསུངས་ཏེ། ད་སྒྱུ་རྩལ་སྡེ་ཚན་གྱི་ཕྲུ་གུ་ཡིན་ན་ཡིན་ངེས་པར་དུ་ཀློག་དེབ་ཀློག་དགོས་རེད། ངེས་པར་རྟག་པར་རོ་ཞིག་དེ་འདྲས་ཉི་མ་རྟག་པར་གསུང་གི་རེད། བྱས་ཙང་ཨ་ནི་དེ་སེམས་ལ་བཅངས་བྱས་ང་རང་གི་རྟག་པར་ད་རྒྱལ་རབས་རིག་ཅིག་ཡིན་ན་རེད། ཨ་ནི་ས་ཁམས་རིག་པ་ཡིན་ན་གང་ཟག་ཀློག་དེབ་འདི་ཚོ་མང་པོ་ཀློག་ཡོད། བྱས་ཙང་ཨ་ནི་འགྲོ་ཞིག་ལགས་སོ། དེ་ཚོ་ལ་ཁྱེད་རང་གིས་ཅིག་གྲ་སྒྲིག་འགྲོ་དེ་ག་འདྲས་འགྲོ་ཞིག་གནང་། ད་གུས་མོ་ང་རང་ཆ་བཞག་ན་ངས་འཛིན་གྲྭ་11་དང་12་ལ་ཆ་བཞག་ན་ལ་ཡིན་ར། ཨ་ནི་འཛིན་གྲྭ་11་ཡིན་ན་ད་ཐོག་མ་ང་ཕར་སེ་ལ་ཀུའི་འབྱོར་བ་དང་ཨ་ནི་རྒན་བདག་བསྐོས་སོང་ར། ད་ཧོ་དེ་དུས་སྐབས་ལ་ད་རྒན་ད་འོས་ཤུགས་ཆེན་པོ་ཞིག་འདུག་ར། ད་གོ་ཧ་ས་ལག་པ་འཆང་ཧོ་དེ་འདྲ་བཞིན་རྒན་ཤུགས་ཆེན་པོ་ཞིག་འདུག་ར། ཧོ་དེ་དུས་སྐབས་ལ་ད་ང་དགོང་དག་སོ་སོ་ཉལ་ཁང་ནང་འབྱོར་གྱི་ར། ཉལ་ཁང་ནང་འབྱོར་ཙམ་པ་ད་ལམ་སང་གཉིད་ཁུག་ཡ་རུ་དྲན་གྱི་འདུག་ར། ད་ཡིན་ན་ཡང་ཧོ་དེ་མེད་པ་བྱས་ད་ང་སེམས་པ་ནང་ག་དུས་ན་ཚིགས་བཅད་ཅིག་ཡོད་ཡ། ང་ཧོ་དེ་ག་དུས་ན་ད་ང་ཕོ་ལོ་བྱས་བྱས་ཡོད་ར། ད་ཧོ་དེ་ག་རེ་རུ་ལབ་ན། བདེ་བ་ཆུང་ལ་ཆགས་པ་དེ་ཆེན་པོའི་བདེ་བ་ཐོབ་མི་སྲིད་ལབ། ཧོ་དེ་ག་དུས་ན་ང་སེམས་པ་ཉར་གྱི་ཡོད་ད། ཨ་ནི་ཧོ་དེ་ད་གཉིད་ཁུག་ཁུག་དུས་ཙམ་པ་ཨ་ནི་ལམ་སང་ད་འདི་བདེ་བ་ཆུང་ཆུང་ཅིག་རེད་ཟེར་ལབ། བདེ་བ་ཆུང་ཆུང་འདི་ངས་འདི་ལ་ཆགས་པ་ཡིན་ན་ཨ་ནི་ངས་བདེ་བ་ཆེ་འདི་ག་རེ་ད་ངས་སློབ་སྦྱོང་བྱེད་ཡ་ད་ཧོ་འདི་ཚོ་ར། ཧོ་འདི་ཚོ་ར་ཡི་མེད་ང་ཧ་གོ་ཙམ་པ་ཨ་ནི་ང་ལམ་སང་ཡར་ལངས་ནས་སྦྱང་འགྲོ་བྱེད་ཡོད་ར། ཨ་ནི་འཛིན་གྲྭ་12་ལ་ཡིན་ན། ང་རྩེད་མོ་རྩེ་ཡ་ཧོན་ཐོ་ར་དགའ་བོ་ཡོད་ར། ཨ་ནི་རྒྱུག་ཤར་དང་ཨ་ནི་སི་བོལ་དམིགས་བསལ་སི་བོལ་དམིགས་ཧོ་འདི་ལ་འཛུལ་ཞུགས་བྱས་དགའ་བོ་ཡོད་ར། ཨ་ནི་ཧོ་འདི་རེ་བྱེད་ཙམ་པ་ཡང་དུས་ཚོད་དཀའ་ངལ་འགྲོ་ཞིག་འཕྲད་ད། དུས་ཚོད་དཀའ་ངལ་འཕྲད་ཙམ་པ་ད་ང་རྒན་ལགས་དེ་རིང་བསླབ་རྒྱུ་འདི་དེ་རིང་རང་སྦྱང་ཐུབ་པ་བྱེད་ཡོད་ར། ད་སྦྱང་མ་ཐུབ་ན་ཨ་ནི་ང་ཚོ་གཟའ་སྤེན་པ་དང་ཉི་མ་ཡོད་ར། ཧོ་འདི་དགོང་དག་དེ་ལ་སྦྱང་གི་ཡོད་ར། ད་འོ་དེ་ཡང་སང་ཉིན་བསླབ་རྒྱུ་དེ་སང་ཉིན་རང་སྦྱང་ཐུབ་པ་བྱེད། ཡང་གང་དེ་ལ་འབྲེལ་བ་ཡོད་ན་ཨ་ནི་ཡང་དེ་སང་ཉིན་ནི་སྦྱོང་བརྡར་འགྲོ་ཅིག་བྱེད་ར། ཨ་ནི་འཛིན་གྲྭ་12་ང་ཚོ་ཀོ་ཆིང་ཚོགས་ས། ཧོ་དེ་དུས་སྐབས་ལ་ད་ང་ཚོ་ཕྲུ་གུ་དེ་ཚོ་ད་སྐད་ཆ་བཤད་དགོས་ཡོད་ར། ཨ་ནི་ད་ཚང་མ་གཉིས་རིག་པ་ད་ཡག་པོ་ཡོད་དེ་ཨ་ནི་སྐད་ཆ་བཤད་ཡ་གི་ད་དེ་འཐུས་ཤོར་འགྲོ་ཤོར་ཡ། སྐད་ཆ་བཤད་ཡ་ད་ཨ་ནི་ཡིག་ཚད་སྐབས་ལ་བར་ཆད་གང་ཤར་མ་སོང་ར། ཕྲུ་གུ་ཚང་མ་གཉིད་མང་པོ་ཤོར་གི་ར། དགོང་དག་ཨ་ནི་ཧོ་འདི་ད་ང་ཡིན་ན་སྐད་ཆ་བཤད་ཞེ་དྲག་དགའ་བོ་མེད་ར། ད་དང་པོ་ལོས་རྣམ་པ་དྲང་པོ་ལོས་རྣམ་པ། ཨ་ནི་ཧོ་འདི་ང་ཉལ་ཁང་ལ་མེད་པ་བྱས། ཨ་ནི་ཕྱི་ལོགས་ལ་ཤིང་ནགས་འདྲ་བོ་ཅིག་ཡོད་ར། ཨ་ནི་ཤིང་ནགས་དེ་ལ་ཧོ་འདི་སོ་སོ་ནང་འདྲ་བོ་ཅིག་བཟོས། ཨ་ནི་ཧོ་འདི་ད་ཧོ་འདི་ལ་སྦྱང་གི་ཡོད་ར། ད་སོ་སོ་ངའི་གྲོགས་མོ་རོགས་པ་དང་ཨ་ནི་མི་གཞན་པ་ད་ང་ལ་གཉིས་ནི་སྐད་ཆ་དྲི་མཁན་འདྲ་བོ་ཡོད་ར། ཧོ་འདི་ཚོ་གཉིས་ནི་ལབ་ཤེས་ཡོད་ར། ད་ང་ལ་སྐད་ཆ་དྲི་དགོས་ཡོད་ན་ཨ་ནི་ཕར་ཡོང་རོགས་བྱེད་ལབ་ནས། ཨ་ནི་སོ་སོ་ཕར་ཡོང་། ཨ་ནི་ཕར་ཡོང་དུས་ཙམ་པ་ཁོ་རང་ཚོ་ཡང་སྐད་ཆ་བཤད་ཡ་ཞིག་དེ་ཡོད་མ་ར། ད་སོ་སོ་དམིགས་ཡུལ་འདྲ་ཡོད་མ་ར། ཧོ་འདི་གར་དོགས་པ་ཡོད་ཙམ་པ་ཧོ་འདི་ཐད་ཀར་ལབ། ཨ་ནི་ངས་ཐད་ཀར་འགྲེལ་བཤད་རྒྱག་ཧོ་འདི་རེ་བྱིན། ཨ་ནི་ཚང་མ་ད་ག་རང་མཚམས་བཞག་བཞག་ཡོད་ར། ཨ་ནི་སྐད་ཆ་བཤད་ཡ་གི་ད་དུས་ཚོད་འཕྲོ་བརླག་འགྲོ་ཡ་ཤོར་ར། ཧོ་འདི་ཡོང་གི་མི་འདུག་ར། ད་ཧོ་འདི་འགྲོ་ཞིག་ལགས་སོ། ནོར་སྒྲོན་ལགས། ང་རང་ཆ་བཞག་ན་ག་རེ་ལབ་ན་འཛིན་གྲྭ་12་ག་ཅིག་ཡིག་ཚད་བརྗོད་ར། འོ་འདི་ཚང་མ་གལ་ཆེན་པོ་དཔེ་སྲིད་ད། འོ་འདི་ག་དང་པོ་ཡོད་ར་འཛིན་གྲྭ་11་འོ་ར་ནས་མེན་ཊ་ལི་པི་རི་པེར་བྱེད་དགོས་རེད་ལས་ད། འོ་འདི་གལ་ཆེན་པོ་དཔེ་མཐོང་གི་འདུག་ཡ། ད་དངོས་གནས་ཁོ་ར་འཛིན་གྲྭ་12་ལ་ད་བྱས་ཡིན། འཛིན་གྲྭ་12་གཅིག་པུ་ལ་གཡུག་བཞག་ཡོད་མ་ར། འཛིན་གྲྭ་11་འོ་ར་ནས་ང་འཛིན་གྲྭ་12་ལ་ཨི་གམ་དཀའ་ལས་རྒྱག་ཡོད་ན་འདི་གམ་ལ་དཔའ་ཡོད། ཨ་ནི་ང་ར་ག་རེ་བྱེད་འོས་མེད། འཛིན་གྲྭ་11་ནས་ག་རེ་གྲ་སྒྲིག་བྱེད་འོས་མེད། གོམས་གཤིས་ག་རེ་འཇགས་འོས་མེད། འོ་ཚང་མ་ཧ་གོ་བ་བྱེད་ཡིན་ར། ཨ་ནི་ང་ཚོ་ད་ལྟ་འཛིན་གྲྭ་12་ལ་ང་ཚོ་ཚོང་རིག་སྡེ་ཚན་ལ་ཡ་ཨེ་འདྲ་དཔེ་ཡུ་ནིཊ་ཊེསི་དཔེ་མང་པོ་སྤྲད་རེད་ཡ། འོ་དེ་ཚོ་གང་ཚང་ངེས་ཡོད་ར། ཡག་པོ་དཔེ་སྦྱང་གི་ཡུ་ནིཊ་ཊེསི་ག་ཡུ་ནིཊ་ཊེསི་ཡག་པོ་ཆུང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 ་མང་པོ་ཡག་པོ་སྦྱང་དུས། ཨ་ནི་ཆེན་པོ་སེ་མེ་སི་ཊར་འདྲ་བཏང་དགོས་ཁེལ་དུས་ཨ་ནི་ལས་སླ་པོ་ཚོར་གི་ར། ཨ་ནི་ཡོད་ར། ཨ་ནི་ང་འདྲ་ཆ་བཞག་ན་ཡོད་ར། ཉི་མ་ཉི་མ་ཡོད་ར་རི་བི་ཤན་མང་པོ་བྱེད་ཐུབ་མེད་ཡ། ཨ་ནི་བདུན་ཕྲག་གཅིག་གང་ཚང་མཉམ་དུ་གཟའ་ཉི་མ་ཉིན་ག་རི་བི་ཤན་འདྲ་བྱེད་ཡོད། ཨ་ནི་ག་རེ། ཀོ་ཅིང་སྐབས་སུ་ང་ཚོ་ག་ཅི་རེད་ལབ་ན་ང་ཚོ་ཡོད་ར། ཕར་ཚུར་བསླབ་ཡ་ག་ཅི་ཡ་ཨེ་འདྲ་ཟེར་སེ་ཤན་འདྲ་ཟེར་ད་ཡ། ཨ་ནི་སྤུ་གུ་ཡག་གི་སྐྱོ་བ་ལ་བསླབ་ལ་ཤི་ད་འོ་འདི་ཟེར། སྤུ་གུ་སྐྱོ་བ་ལ་ཕན་གོ་རེད། སྤུ་གུ་ཡག་ལ་ཕན་གོ་རེད། ག་ཅི་ན་སྤུ་གུ་ཡག་དེ་ཚོ་རི་བི་ཤན་ཆགས་འགྲོ་ར། ཨ་ནི་ཀླད་པ་ནང་དཔེ་ཡག་པོ་བསྡད་འདུག་ར། ང་རང་ཆ་བཞག་ན་ག་ཚོད་མང་བསླབ་ནས་ག་ཚོད་ཡག་ཤེས་ཀྱི་འདུག་ད། ཁོ་ཚོས་དཀྱིལ་མ་ནས་དོགས་པ་འདྲི་སྐད་ཆ་དྲིས་ད། འོ་འདི་ཚོ་ལས་ཨ་ནི་སོ་སོ་ལས་ལན་གསར་པ་ར་ཚང་མ་བྱེད་འདུག་ར། ཨ་ནི་ཁོ་ཚོ་ག་ཅི་ནོར་འཁྲུལ་ནས་སོ་སོ་གིས་སྦྱང་ང་འདུག་ཨ་ནི་སྤུ་གུ་སྐྱོ་བ་འདི་ཚོ་ཡིན་ནི་བས་ནི་ད་ཁོ་རང་ཚོ་ཡི་ད་ང་ཚོ་ཡག་ནི་ད་ག་རེ་ཤེས་ཡོན་མཐོ་བ་འདྲ་ར་འོ་འདི་ཚོ་ཤེས་ཀྱི་ར། ཨ་ནི་འདི་ག་ལ་བྲིས་སྟངས་ག་རེ་ཁོ་རང་ཚོ་སྐྱོན་ག་རེ་ཤོར་ས་འོ་ཚང་མ་ཤེས་ཀྱི་འདུག་ཡ། མདོར་བསྡུས་ནས་བཤད་ན་གང་ནས་གང་ཟག་ཡུ་ནིཊ་ཊེསི་ཆུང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 ་སྦྱང་། ཨ་ནི་ཀོ་ཅིང་ལ་ཡོད་ར། ཨ་ནི་གའིཌ་བུག་དང་འོ་འདི་ཚོ་ཡག་པོ་ལྟ་ན་ཨ་ནི་ཡོད་ར། བོར་ཌི་ཨེག་ཛམ་ལ་དཀའ་ངལ་འཕྲད་ས་མ་རེད། ལགས་སོ། ད་འདི་ནས་ད་རྣམ་པ་གསུམ་ལ་ར་འདི་བཀའ་འདྲི་ཞུ་གི་རེད་བ། ད་ཅིག་ང་ཚོ་སློབ་གྲྭ་གཅིག་ནང་ལོགས་ལ་ཡ་ད་སློབ་ཕྲུག་འདྲ་མི་འདྲ་ཡོད་རེད་བ། འགའ་ཤས་རིག་པ་ཞན་པོ་ཡོད་རེད། འགའ་ཤས་རིག་པ་ཡག་པོ་ཡོད་རེད། འགའ་ཤས་ཡང་སློབ་སྦྱོང་ཧུར་བརྩོན་བྱེད་མཁན་ཡོད་རེད། འགའ་ཤས་ཡང་སྣང་མེད་བཏང་མཁན་ཡོད་རེད། ད་འདྲ་མི་འདྲ་ཡོད་རེད་བ། ད་འདི་ཅིག་རྗེས་ལ་ཡ་ཡིག་ཚད་བཏང་དུས་གྲུབ་འབྲས་ལ་ལྟ་ནས་ཧ་གོ་གི་འདུག་འགའ་ཤས་ཅིག་ད་རྣམ་པ་གསུམ་འདྲ་བོ་ཞིག་ན་བརྒྱ་ཆ་མཐོ་ཤོས་ལེན་མཁན་གྲས་ཀ་རེད། ཡང་འགའ་ཤས་ད་ཁོ་རང་ཡིག་རྒྱུགས་མ་འཕྲོད་མཁན་ཡོད་རེད། འགའ་ཤས་ཡིག་རྒྱུགས་འཕྲོད་པ་འདྲ་ཞིག་ནས་ད་འཕྲོད་ཐུབ་ཟེར་འདྲ་བོ་ཅིག་དེ་འདྲ་ཡོང་གི་འདུག་དེ་ལ་དུས་ཅིག་གལ་ཆེ་ཤོས་གཅིག་དེ་སོ་སོ་གི་སྦྱང་བརྩོན་བྱས་དེ་གལ་ཆེ་ཤོས་རེད་བ། ད་དེ་རྣམ་པ་གསུམ་པོ་གིས་ཁས་ལེན་བྱེད་ཀྱི་རེད་བ། དེ་ཡིན་དུས་ད་རྣམ་པ་ཚོ་ཅིག་སློབ་གྲྭ་ལ་བསྡད་བསྡད་པའི་སྐབས་སུ་ལ་ཡ་ད་སློབ་གྲོགས་ཡོད་རེད་བ། སོ་སོ་སློབ་གྲོགས་ཡོད་རེད་བ། དེ་ཚོའི་གི་སློབ་སྦྱོང་བྱེད་སྟངས་ཐོག་ལ་ཡ་ཅིག་གི་འཐུས་ཤོར་ཟེར་དགོས་རེད། ད་ཞན་ཆ་ཟེར་དགོས་རེད། རྣམ་པ་ཚོས་ཀྱི་ལྟ་བ་རེད་ན་དེ་འདྲས་བྱས་པ་རེད་ན་ཡར་རྒྱས་འགྲོ་ས་རེད་བསམ་བསམ་འདུག་ཁྱེད་རང་ཚོ་གི་ད་ཅིག་འཐུས་ཤོར་འགྲོ་བ་ག་རེ་ག་རེ་མཐོང་གི་འདུག་ད་ནི་འདུག་ཕྱིར་འགོ་ཚུགས་ན་ནོར་སྒྲོན་ལགས། འཐུས་ཤོར་ཆེ་ཤོས་དེ་ངས་ག་རེ་མཐོང་ལབ་ན་སློབ་ཕྲུག་དེ་ཚོ་ཡོད་ར། སོ་སོ་ལ་དེ་ཡོད་ར། གལ་གནད་ཆེ་ཆུང་ལ་ཤོད་ར། འོ་དེ་ཧ་གོ་མི་འདུག་ཁོང་ཚོས་ད་འཛིན་གྲྭ་12་ལ་དངོས་གནས་བྱས་ན་ད་ཡི་གེ་སྦྱང་ཡ་དུས་ཚོད་ར། ཡིན་ནའི་ཡི་གེ་མ་སྦྱངས་བྱས་ཨ་ནི་དེ་དུས་ཚོད་དེ་ལ་ཡང་གཞན་པ་ཡོད་ར། ད་ག་རེ་ནས་རྩེད་མོ་རྩེ་ཡ་འགྲོ་དང་སྐད་ཆ་བཤད་ཡ་འགྲོ་ཨེ་འགྲོ་ལ། ཁོང་ཚོས་གལ་གནད་ཆེ་ཆུང་ལ་མ་ལྟ་ནི་གལ་ཆུང་བ་དེ་ཚོ་ལ་ཡོད་ད་ཁོང་ཚོ་མང་བ་དུས་ཚོད་བཏང་གི་ད། ཨ་ནི་དུས་ཚོད་འོ་དེ་ག་རང་ལ་འཕྲོ་བརླག་འགྲོ་དུས་ཨ་ནི་ཁོང་ཚོ་ད་གྱོང་ཆེན་པོ་ཞིག་རག་གི་རེད་བསམ་གི་འདུག་ར། གཅིག་ད་ཁ་ཤས་ཡོད་ར། ཨེ་འདྲ་ཡོད་ར། ག་རེ་ང་བོད་ལ་འགྲོ་ཡ་ཡིན། ང་གཅིག་འགྲོ་ཡ་ཡིན། ཨེ་འདྲ་ལ་ལབ་ནི་ཡོད་ར། སོ་སོ་ལ་འདོད་པ་དེ་སླེབས་མི་འདུག་ཡི་གེ་སྦྱང་། ཡི་གེ་སྦྱང་འདོད་པ་མ་སླེབས་ན་སུ་ཡིན་ནའི་ཡི་གེ་སྦྱང་ཐུབ་མ་ར། འོ་དེ་ཁོ་རང་གཉིས་འོ་དེ་གལ་ཆེ་ཤོས་དེ་གལ་གནད་ཆེ་ཆུང་དང་ཨ་ནི་ག་རེ་ང་སོ་སོ་འདུན་པ་དེ་རེད། ཁོང་ཚོ་འོ་དེ་ཆེད་སླེབས་མི་འདུག་ལགས་སོ། མཚོ་མོ་ལགས། ང་རང་ཆ་བཞག་ན་ངས་ག་རེ་དོ་སྣང་བྱུང་ཟེར་ན་སྤུ་གུ་དེ་ཚོ་ད་སོ་སོ་འཛིན་གྲྭ་12་ལ་ན་པ་ད་གཞི་ནས་སྦྱང་ང་ད་འགོ་བཙུགས་འདུག་ད་འོ་དེ་དུས་ཕྱིན་ན་པ་ངས་རྗེས་ལུས་ཐེབས་ཚར་བསམ་གྱི་འདུག་ར། ག་ཡིན་ལབ་ན་ད་འོ་དེ་དུས་སྦྱང་ན་པ་ད་ཚང་མ་ཡོད་མང་པོ་ཡོད་ར། ཡོད་མང་པོ་ཡོད་ན་པ་ད་ཧོབ་ཏ་མེད་ནང་ལོགས་འཛུལ་དཀའ་ལས་ཁག་པོ་ཡོད་ར། ད་སྤུ་གུ་དེ་ཚོ་དང་པོ་དེ་ག་བྱེད་འདུག་ལབ་ན་སོ་སོ་ཡོད་སྦྱང་སྟངས་མ་ཤེས་འགྱུར་རོ་བྱེད་ཁ་ཤས། ད་འོ་དེ་ག་འདྲས་འགྲོ་རེད་ལབ་ན་ཡ། ང་འགྲོ་ཆ་བཞག་ཡིན་ན། ང་དེ་རིང་བསླབ་ན་ཡ། ཨ་ང་ལམ་སང་ད་གཅིག་བསླབ་ད་ར། ལམ་སང་སེམས་པ་ན་ཉར་རྒྱུ་ཡོད་ད། ད་ཡིན་ན་ཡ་ང་ལམ་སང་ཡང་བརྗེད་ཆོག་ཆོག་ཡིན། ད་འོ་དེ་རེད་ཤག་ན་མ་ང་འགོ་ནས་འགོ་ནས་ཡ། ད་བསྐྱར་སྦྱོང་མང་པོ་བྱེད་དགོས་འདུག་ད། ད་ང་འོ་འདི་ཧ་གོ་ཡོད། ང་ར་ཅིག་ད་སྐྱོན་ཆ་ད་འོ་འདི་འདྲ་ལབ་ན། གཞན་པ་འགྲོ་ཡིན་ན་ད་སོ་སོ་འོ་དེ་ཧ་གོ་མ་རེད་བསམ་གྱི་འདུག་ཡ། ད་འོ་དེ་ནི་ཧ་མ་གོ་ན་པ་ད་ཐེབས་ཐེབས་སྦྱང་བྱ་ཤོག་ད་སོ་སོ་ཡ། དེ་རིང་སྦྱང་ན་ཡ། ཁ་ཤས་ཡང་ཨེ་འདྲ། གཅིག་སྦྱང་ད་ཡོད་གྲ་རྒྱས་སྦྱང་། ད་འོ་དེ་ལམ་སང་སེམས་པ་ལ་བསྡད་ངེས་རོ་ད། ད་འོ་དེ་ནི་ཡིན་ན་སོ་སོ་ད་ཡོད་གྲ་རྒྱས་ཕྱིན་སྦྱང་ན་སེམས་པ་ལ་ཡག་ག་དེ་ར། ཡང་ངེས་འགྲོ་ཏིས་ཏིས་སྦྱང་ཏིས་ཏིས་སྦྱང་ཡང་འགོ་ནས་བསྐྱར་སྦྱོང་བྱེད་རོགས་བྱས་ན་སོ་སོ་དུས་ཚོད་འཕྲོ་བརླག་ར། ད་འོ་དེ་ནི་ཕྱིན་ན་པ་སྤུ་གུ་དེ་ཚོ་ད་སོ་སོ་སྦྱང་སྟངས་ག་འདྲ་འོ་འདི་ཧ་གོ་མི་འདུག་བསམ་གྱི་འདུག་ར། ཨ་ནི་ཕྱོགས་གཞན་པ་ཅིག་ནས་བལྟ་བ་ཡིན་ན་ཡ། སྤུ་གུ་དེ་ཚོ་ད་སེ་ལ་ཀུའི་ལ་ཆ་བཞག་ཡིན་ན་ཁོ་རང་ཚོ་ཚང་མ་སྦྱང་མཁན་རོགས་ཤིག་རེད་ར། ད་སྦྱང་མཁན་རྣམ་པ་ཡ་ཨ་ནི་མཚམས་མཚམས་ཁ་ཤས་འདྲ་རོགས་ཤིག་འདུག་ར། ད་ཡིག་ཚད་སླེབས་དུས་རྣམ་པ་སྦྱང་ང་རོགས་ཡ། ཡིག་ཚད་སླེབས་དུས་རྣམ་པ་སྦྱང་ན་ད་དཀའ་ལས་ཁག་པོ་ཆགས་ར། ད་བརྙན་ཁོ་ར་མང་པོ་དཔེ་བསགས་ནས་བཞག་ཡོད་ར། ད་འོ་རྣམ་པ་འོ་དེ་འདྲ་དཀའ་ལས་ཁག་པོ་ཆགས་རྣམ་པ་ཨ་ནི་ཡིག་ཚད་གྲུབ་འབྲས་ཡག་པོ་མ་བྱུང་ན་ད་སོ་སོ་སེམས་པ་ཕམ་ནས་བསྡད་རོགས་ཡོད་ར། ད་འོ་དེ་འདྲ་བྱས་རྣམ་པ་སོ་སོ་འགྱོད་པ་སྐྱེས་ར། ད་ངས་ཡ་ང་ཡང་ཚིགས་བཅད་གཞན་པ་ཅིག་ཚིགས་བཅད་འགྲོ་ད་མ་རེད། མ་གཞི་ནས་སོ་སོ་སེམས་པ་ལ་བསྡད་ངེས་བསྡད་དགོས་རོ། ག་ལ་ན་ད་གར་ཕྱིན་ནས་སོ་སོ་འགྱོད་པ་མ་སྐྱེ་ཅིག་བྱེད་ལ་ཤི་ད། འོ་འདི་སེམས་པ་ཉར་དགོས་བསམ་གྱི་འདུག་ར། ད་འོ་འདི་དཔེ་ཆུང་ཙག་ནས་བཞག་ན་རེད་ད། ད་ང་གོས་ལོག་ཅིག་ཉོ་བ་འགྲོ་ད། གོས་ལོག་ཉོ་བ་འགྲོ་འདུག་པ་ད་འདི་ནག་རུ་མཐོང་མ་གཞི་ནས་གོང་ཆེ་དྲགས་ཞེམ་ན་ཡང་ད་འདྲ་མ་འདྲ་འགྲོ་ཡོད་ར། སྐྱོན་འདྲ་མ་འདྲ་ཡོད་ར། འོ་འདི་འདྲ་གཞི་བཞག་ནས་ཡ་ད་སོ་སོ་མ་ཉོས་འགྲོ་བྱ་ཅི་ན་ད་ཉལ་ཁང་ན་ལི་ར། ད་ངས་ཉོས་ན་ཏག་ཏག་ཡིན་བསམ་མ་རོ་ཤི་ད། འོ་འདི་འདྲ་ད་འདི་ད་གཞི་ཆུང་ཆུང་ཅིག་རེད་ད། ད་གཞི་ ཆེ་ས་ནས་བྱས་ཡིན་ན་ཡ་ད་སོ་སོ་སློབ་སྦྱོང་བྱས་དེ་ར། སློབ་སྦྱོང་བྱས་ན་པ་ཁྱོད་ད་ལྟ་སློབ་སྦྱོང་བྱས་ན་རྗེས་ནས་འགྱོད་པ་སྐྱེ་རེད་སྐྱེ་མ་རེད་ལབ། དེ་ཡང་སོ་སོ་སློབ་སྦྱོང་བྱས་ན་པ་ཡང་དབྱིངས་འདྲ་མ་འདྲ་ཡོད་ར། འོ་འདི་དབྱིངས་དེ་ཚོ་ལྟའོ་ར། འོ་འདི་རེད་བསམ་ད་ཁོ་ཚོ་བྱས་ན་ཡ་འགྱོད་པ་མ་སྐྱེ་བ་ཅིག་བྱེད་ལབ། འདུག་ཕུན་ཚོགས་ལགས། ད་ང་རང་ཐོག་ནས་ག་རེ་འདྲ་ཚོར་བ་སླེབས་འདུག་ལབ་ན་གཙོ་བོ་དེ་ད་ང་རང་སྒྱུ་རྩལ་སྡེ་ཚན་ཐོག་ནས་བཤད་དགོས་ར། བྱས་ཙང་གཙོ་བོ་དེ་ག་རེ་མཐོང་འདུག་ལབ་ན་སྐད་ཡིག་དེ་སྒང་ལ་ཤུགས་ཞེ་དྲག་རྒྱག་གི་མི་འདུག་ཡ་ཕྲུ་གུ་ཚོ་གིས། སྐད་ཡིག་དེ་ཡར་རྒྱས་ག་འདྲས་བཏང་དགོས་ལབ་ན་ང་ཚོ་གིས་མང་ཙམ་ཀློག་དགོས་ར། མང་ཙམ་ཀློག་ཡིན་ན་དེ་ནས་ཨ་ནི་སོ་སོ་ཀླད་པ་ནང་ལོགས་ལ་ཤེས་བྱ་ལས་ཨ་ནི་བྲིས་ར། ཚིག་གསར་པ་དེ་ཚོ་བྲིས་བྱས། དེ་སྐད་ཡིག་སྐད་ཅིག་ད་དེ་རྨང་གཞི་བྱོས་ར་དེ་དཔེ་སྐྱོ་ཞན་པོ་བྱས། རྒྱུ་མཚན་གཅིག་འདི་རེད་ཤག་ར། གཉིས་པ་དེ་ག་རེ་ཞིག་ལབ་ན་ཕྲུ་གུ་དེ་ཚོའི་སེམས་ནང་ལོགས་ལ་སློབ་སྦྱོང་ལབ་དེ་ད་སྐྱིད་པོ་འདུག་ལབ་ཤག་སྦྱངས་ན་སྐྱིད་པོ་འདུག་ལབ་ཤག་འདི་གི་ཅིག་ཚོར་བ་དེ་སླེབས་མི་འདུག་སློབ་སྦྱོང་ལབ་སྦྱང་དུས་ཙམ་པ་སྡུག་པོ་འགྲོ་ཚོར་བ་ལེན་ཤག་ཁོ་ཚོ་གིས་དེ་འདྲའི་རོ་ཞིག་ལེན་གྱི་འདུག་ད་ཡང་སང་ཉིན་ཡིག་ཚད་རེད་ཉོ་བ་ལ་ལ་ཨ་འདྲའི་འགྲོ་ཞིག་ཡང་སང་ཉིན་རྒན་ལགས་འདི་ཡོད་ར་རྒན་ལགས་མེད་ན་དགའ་བ་ལ་ལ་ཨ་འདྲའི་གི་ཚོར་བ་ཞིག་སླེབས་ད། དེའི་ཚོར་བ་སླེབས་དུས་ཙམ་པ་རང་བཞིན་མེད་གོ་སེམས་ནང་འདོད་པ་མེད་སྐྱོ་ཞིག་སྟོན་གྱི་འདུག་ད་སེམས་ནང་སྦྱང་ཡག་གི་འདོད་པ་མེད་ད་ལྟ་ཁོང་གིས་གསུང་རྒྱུ་ནང་བཞིན་ར། ནོར་འཛིན་ལགས་གསུང་རྒྱུ་ནང་སེམས་ནང་ད་དབྱིན་ཇིའི་གཏམ་དཔེ་མ་ཟད། If there is a will, there is a way ལབ་པ་ར། གལ་སྲིད་འདོད་པ་དེ་མེད་པ་ཡིན་ན་ཐབས་ལམ་ལམ་ཁ་དེ་སླེབས་མ་ར། བྱས་ཙང་འདོད་པ་དེ་གཅིག་མི་འདུག་གཅིག་ག་རེ་ཚོར་གི་མི་འདུག་ལབ་ན་ད་ང་ཚོ་བོད་ནས་མར་འདུག་བྱས་ནས་སྐྱབས་བཅོལ་ལ་སླེབས་རྒྱུ་རེད། སྐྱབས་བཅོལ་ནང་ཡོད་རེད། ང་ཚོ་བོད་ནང་ལོགས་ལ་ཡ་དཔའ་བོ་དཔའ་མོ་རེད། ཨ་ནི་བཙན་བྱོལ་ནང་དཔའ་བོ་དཔའ་མོ་རེ་ཟུང་ཁ་ཤས་ཀྱིས་རང་ལུས་སྐུ་ལུས་མེ་མཆོད་ཕུལ་ཡོད་རེད། དེ་ཚོ་བྱས་ད་ག་ནང་བཞིན་གྱི་སོ་སོ་གི་པ་ཕ་མ་འདི་ཚོས་ད་ཡབ་དང་ཡུམ་འདི་ཚོ་གིས་སོ་སོ་གི་ཆེད་དུ་དཀའ་ལས་མང་པོ་ཞིག་རྒྱག་གི་ཡོད་རེད། དགུན་ཁ་ད་ཚོང་རྒྱག་གར་གཞིས་ཆགས་སྡོད་པ་ཡིན་ན་ཚོང་རྒྱག་འགྲོ་ཡིན་ན་བོད་ལ་ཡིན་ན་དབྱར་རྩྭ་དགུན་འབུ་འགྲོ་ཡ་འགྲོ་དང་དེ་འདྲའི་གི་སྡུག་པོ་མང་པོ་ཞིག་མྱངས་ཡོད་རེད། ད་དེ་ཚོ་སྡུག་པོ་དེ་ཚོ་སེམས་ནང་ལ་ཁོ་ཚོས་འཁྱེར་མི་འདུག་ད་ལྟ་སྐབས་ཆུང་ཆུང་གི་བདེ་བ་དེ་རང་ལ་བསམ་བློ་བཏང་སྟེ་དེ་འདྲའི་གི་སྒང་ལ་བསམ་བློ་མ་བཏང་ཡ་ཅོ། ད་ང་ཚོའི་པཱ་ལགས་ལ་སྡུག་པོ་མྱངས་བསྡད་རེད། ང་ཚོ་དེ་ལ་སློབ་སྦྱོང་བྱེད་ག་བཏང་རེད་ལབ་ནས་སོ་སོའི་སེམས་ནང་ལ་གཅིག་དགོས་ར། ད་ང་སློབ་སྦྱོང་མ་བྱས་ན་ཡོང་གི་མ་རེད། པཱ་ལགས་ལ་དེ་ལ་བཏང་རྒྱུ་གི་རེ་བ་དེ་ཆུད་ཟོས་བཏང་རེད་ལབ་དེ་འདྲའི་གི་སེམས་ནང་གཅིག་ཀུན་སློང་ཅིག་སླེབས་ཡོད་ར། དེ་གཅིག་སླེབས་མི་འདུག་ལབ་ནས་དེ་འདྲའི་འགྲོ་གི་རེད། ལགས་སོ། ད་དེ་ནས་རྣམ་པ་གསུམ་ལ་ར་ད་གཅིག་གི་ཕུན་ཚོགས་ལགས་ད་ལྟ་ལྡི་ལི་ལ་ཡ་མཐོ་སློབ་འགྲོ་བཞིན་པ་རེད་བ། ནི་ནོར་འཛིན་ལགས་མཐོ་སློབ་འགྲོ་བཞིན་པ་རེད་བ། ད་ད་ལྟ་མཚོ་མོ་ལགས་ད་ལྟ་ལོ་གཅིག་ད་ལྟ་སྒེར་གྱི་འདུག་བྱས་ལངས་པ་ཟུར་ཅིག་འདུག་གནང་བསྡད་ཡོད་རེད་བ། ད་རྣམ་པ་ཚོ་གཅིག་སོ་སོ་སློབ་ཚན་ལ་གཞིགས་པའི་གི་མ་འོངས་པ་སོ་སོ་ད་ཅིག་དམིགས་ཡུལ་འགྲོ་མི་སྲིད་ན་ག་རེ་ཡོད། ད་ལྟ་མཚོ་མོ་ལགས་གསུང་རོགས་གནང་། ད་ང་ཆ་བཞག་ཡིན་ན་ཡ། ང་དེ་ངས་དེ་ལ་ཨེམ་ཆི་བྱེད་དགོས་བསམ་སོང་ར། ད་ཨེམ་ཆི་བྱེད་ན་མ་ཨེམ་ཆི་བྱེད་རྒྱུ་ཅིག་འདུག་འོ་འདི་ང་འཕྲོད་མ་ས། འོ་འདི་ད་ལོ་གཅིག་སྟོང་པ་བཞག་ཡིན་ར། སྟོང་པ་བཞག་ནས་ཟུར་ཁྲིད་འགྲོ། ཟུར་ཁྲིད་འགྲོ་ནས་ཨ་ནི་ངས་མཇུག་མ་ལོ་དགོན་ཅིག་ཐབས་ཤེས་ཤིག་བྱེད་དགོས་བསམ་སོང་། ལགས་སོ། ཕུན་ཚོགས་ལགས། ད་ང་རང་འགྲོ་ཆ་བཞག་ན་ད་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་རེད། ད་ག་ནང་བཞིན་གྱི་དབུས་བོད་མིའི་སྒྲིག་འཛུགས་རེད། མ་སུ་རི་བོད་ཁྱིམ་སློབ་གྲྭ་འདི་འདྲའི་ལ་ལྟ་བྱས་ད་ང་རང་གི་འདུག་བྱས་ནས་འཚར་ལོངས་བྱུང་ར། བྱས་ཙང་ང་རང་གི་དམིགས་ཡུལ་འགྲོ་དེ་ག་རེ་ཡིན་ལབ་ན་མ་འོངས་པ་རྒྱལ་སྤྱིའི་གི་སྡིངས་ཆའི་སྟེང་ལ་ཡ་བོད་དོན་ཐོག་ལ་ཅིག་བྱེད་ཡ་གི་འདོད་པ་འདུག་ར། ད་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་མ་བྱུང་བ་ཡིན་ན་དབུས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་སོ་སོ་གི་ལས་ཀ་འགྲོ་ཅིག་དེ་འདྲའི་འགྲོ་བྱེད་སྙིང་འདོད་འདུག་ག་བྱས་ན་ད་ལྟ་ང་ཆབ་སྲིད་སློབ་ཚན་གྱི་དེ་ལེན་དགོས་ར། བྱས་ཙང་དེ་འདྲའི་འགྲོ་བྱེད་སྙིང་འདོད་འདུག་ནོར་འཛིན་ལགས། ང་རང་ཚོ་ཆ་བཞག་ན་ངའི་སློབ་ཚན་དེ་ཡ་Statistics་ལབ་ད། བོད་པ་སྤུན་མང་པོ་ཡ་ཨེ་འགྲོ་ནས་དོ་སྣང་བྱེད་མ་རེད་Statistics་ལ་ཡ། ཡིན་ནའི་དེ་གལ་ཆེན་པོ་དཔེ་རེད། ག་བྱས་ན་ག་བ་འགྲོ་ནས་ང་ཚོ་data་དེ་ག་བ་ཡིན་ནའི་ཡོད་ར། data་དེ་ཚོ་analyze་བྱེད་མཁན་མི་མཁས་པ་གཅིག་ད་དགོས་ར། ཡོང་དེ་འདྲའི་མི་དཔེ་ཉུང་ཉུང་རེད་ཡ་བོད་པ་ལ། ད་འོ་དེ་ད་ང་ད་ལྟ་ད་ང་དངོས་གནས་data analyst་ཅིག་བྱེད་མཁན་ཐུག་འདུག་ར། ང་ཚོ་bachelor་ཚར་ནས་འོ་ར་ལས་ཀ་ད་རག་གོ་ར། ད་ཡིན་ནའི་ལས་ཀ་དེ་ང་ཚོ་placement་ལས་ད་college་ལ་ཚར་ལས་ད་college་ལ་འོ་འདི་རག་ན་ལོ་གཉིས་བྱས་ཨ་ནི་masters་བྱེད་འདོད་ཡ། ལགས་སོ། ད་མཐའ་མ་དེ་ལ་ར་རྣམ་པ་གསུམ་ལ་ད་འདི་ཞུ་གི་རེད་བ། ད་རྣམ་པ་ཚོ་གཅིག་ད་གཟེངས་སུ་ཐོན་མཁན་གྱི་སློབ་ཕྲུག་ཆགས་བསྡད་ཡོད་རེད་བ། ད་འདི་ཡོད་དུས་ད་སོ་སོའི་ངོས་ནས་ད་ཅིག་ད་མ་འོངས་པ་ད་ད་ལྟ་རྣམ་པ་ཚོ་ད་ནི་college་འགྲོ་བསྡད་ཡོད་རེད། ད་འཛིན་གྲྭ་12་ཐོན་མཁན་ད་མ་འོངས་པ་སླེབས་བསྡད་ཀྱི་རེད་བ། ད་འདི་ཡོད་དུས་ད་སོ་སོའི་ངོས་ནས་མཐའ་མ་དེ་ལ་ཡ་ཅིག་གི་ད་སོ་སོའི་ཉམས་མྱོང་ལ་གཞིགས་པའི་གི་བསམ་ཚུལ་ཟེར་དགོས་རེད། ད་ལམ་སྟོན་ཟེར་དགོས་རེད། དེ་འདྲ་དེ་འདྲ་བྱས་ན་ཡག་པོ་འདུག་དེ་འདྲ་དེ་འདྲ་བྱས་ན་ཅིག་གི་འཐུས་ཤོར་འགྲོ་གི་རེད་ཟེར་བརྗོད་ར། ད་སོ་སོའི་ཉམས་མྱོང་མཐོང་རྒྱུ་ཐོག་ནས་མི་འདྲ་ཅིག་མཐའ་མ་དེ་ལ་ལམ་སྟོན་གནང་ཡོད་ན་རེ་རེ་ཞིག་གསུང་རོགས་གནང་། ད་ང་རང་གི་ལམ་སྟོན་ལབ་ན་ད་གཙོ་བོ་ག་རེ་ལབ་ན་སོ་སོ་སློབ་སྦྱོང་སྦྱང་དུས་ཙམ་པ་ལ་སེམས་ནང་ག་རེ་བཞག་དགོས་ལབ་ན་ང་རང་གི་མི་རིགས་འདི་ནི་བཙན་བྱོལ་མི་རིགས་ཅིག་རེད། མི་རིགས་རྒྱལ་ཁབ་གཞན་གྱི་མི་རིགས་དང་འདྲ་གི་མ་རེད། དེ་བྱས་སོ་སོ་པ་ཕ་མ་གིས་དེ་ལ་བཏང་དགོས་རྒྱུ་མཚན་དེ་སེམས་ལ་ཉར་དགོས་འདུག་དེ་གཉིས་པ་དེ་བྱས། ཨ་ནི་གཞན་པ་ག་རེ་ལབ་ན་ད་སློབ་སྦྱོང་སྦྱང་དུས་ཙམ་པ་ལ་སེམས་ནང་ལོགས་ལ་སྦྱང་ཡག་གི་འདོད་པ་ཡོད་ཡ་ཞིག་ར། དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་མཐོང་འདུག་ཡ། དེ་བྱས་ཨ་ནི་གཅིག་ག་རེ་གལ་ཆེན་པོ་ཆགས་འདུག་ལབ་ན་ཡོད་ར། ལེགས་ཉེས་དབྱེ་བ་དཔྱད་ཤེས་ཤིག་དང་། ལེགས་པ་ག་རེ་ཡིན་ཉེས་པ་ག་རེ་ཡིན་ད་འདི་དབྱེ་བ་དཔྱད་སྤུ་གུ་མང་ཆེ་དབྱེ་བ་དཔྱད་ཤེས་ཀྱི་མི་འདུག་ཨ་ནི་གཅིག་ད་གཞན་པ་དེ་ག་རེ་ཞུ་འདོད་བྱུང་ལབ་ན་ཨ་ནི་ད་ང་ཚོས་འདི་ལབ་ར་priority་ལབ་ར། ག་གི་གལ་ཆེ་ཆུང་ག་གི་འོ་ འདི་ལྟ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཁ་ཤས་ཀྱིས་ད་ག་ལོར་རྩེད་མོ་རང་ལ་མགོ་གཡེངས་ཏེ་འཛིན་གྲྭ་12་འདུག་སེ་ནས་རྫོགས་དང་། ཁ་ཤས་ཀྱིས་ཡང་ཟློས་གར་རང་ལ་མགོ་གཡེངས་ཏེ། ད་ང་རང་ཆ་བཞག་ན་ང་ག་རེ་ལ་ཡིད་ཆེས་བྱེད་ཡོད་ལབ་ན་སློབ་སྦྱོང་རང་དགོས་རེད་ལབ་ནས་ཨ་ནི་ཡིད་ཆེས་བྱེད་ཀྱི་མེད་ཡོད། ང་རང་འདྲ་ཆ་བཞག་ན་ག་རེ་བྱེད་ཡོད་ལབ་ན་རྩེད་མོ་རྩེ་ཡོད། གཞས་འཁྲབ་ཀྱི་ཡོད། ཁམས་རྩེད་ཀྱི་གཞས་རེད། ཟློས་གར་གཞས་རེད། གང་ཚ་བྱེད་ཡོད། དེ་འདྲ་བྱས་ཙང་ངའི་all round development ལབ་བྱ་གང་ཅིའི་ཐོག་ནས་ཡར་རྒྱས་འགྲོ་ཡ་ཞིག་དང་དེ་དཔེ་མ་སྲིད་གལ་ཆེན་པོ་མཐོང་གི་འདུག་ཡ། བྱས་ཙང་ཨ་ནི་སོ་སོ་ལ་ག་རེ་གལ་ཆེ་རེད་ཤག་འདི་ལྟ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་འགྲོ་བསམ་གི་འདུག་འོ་འདི་ད་ཕྲུ་གུ་དེ་ཚོས་ཤེས་པ་ཡིན་ན་ཨ་ནི་སློབ་སྦྱོང་ཏན་ཏན་ཡག་པོ་ཆགས་རེད་འགྲོ་བསམ་གི་འདུག་ལགས་སོ། མཚོ་མོ་ལགས། ངས་གང་གོང་དུ་ད་བཤད་པ་ཚང་མ་ཡོད། ད་ངས་ཕྱོགས་བསྡོམས་འདྲ་ཅིག་བྱས་བཞག་ཡིན་ར། ད་འོ་དེ་ལ་རྣམ་པ་དང་པོ་དེ་ལ་སོ་སོ་ཡོད། སློབ་སྦྱོང་ད་བྱེད་དགོས་ར། ད་བྱེད་དགོས་དུས་རྣམ་པ་སོ་སོ་ང་བྱེད་དགོས་རེད། ད་ཡོད་སོ་སོ་བྱེད་དགོས་རེད་ལབ་ནས་ད་འོ་འདི་ད་སྒྲིག་འཛུགས་བཟོས་བཞག་གི་རེད་ད། སྒྲིག་འཛུགས་ལ་བསམ་བློ་མ་བཏང་བ་བྱས་སོ་སོ་དངོས་གནས་བྱེད་འདོད་པ་ཡོད་ཀྱི་མེད། འོ་འདི་རེད་བསམ་བློ་བཏང་འོ་འདུག་ར། མེད་ན་ཨ་ནི་སོ་སོ་གཞན་པ་འདོད་ཧ་ཡོད། འོ་འདི་ཨ་རང་ལ་འགྲོ་ཡ་ར། ད་འོ་འདི་མེད་པ་བྱས་ང་ཚོ་སློབ་གྲྭ་ལ་བསྡད་རོགས་བྱས་ན་མི་གཞན་པ་ལ་གནོད་ཀྱི་ར། སོ་སོ་མ་བྱེད་མི་གཞན་པ་གནོད་ཀྱི་ད་སོ་སོ་གྲོགས་པོ་ངན་པ་རོགས་ལས་ར། འོ་འདི་འདྲས་ཆགས་སྲིད་ཉེན་ཁ་ཡོད་ར། ད་གཞན་པ་ཅིག་ལབ་ན་ཡང་ད་སློབ་སྦྱོང་བྱེད་དུས་ཐམ་པ་སོ་སོ་ཡང་སློབ་སྦྱོང་ག་འདྲས་བྱས་ཡིན། སོ་སོ་སྦྱང་སྟངས་ཤེས་དགོས་འདུག་བསམ་གྱི་འདུག་ར། ཨ་ནི་ངས་ང་ཡང་ག་དུས་ན་ཚིགས་བཅད་གསུམ་རང་བེད་སྤྱོད་བྱེད་ཡོད་ར། ག་དུས་ན་ད་དང་པོ་འདི་ལ་དང་པོ་འདི་ངས་སྙན་བརྗོད་ས། བདེ་བ་ཆུང་ལ་ཆགས་པ་དེ་ཆེན་པོའི་བདེ་བ་ཐོབ་མི་སྲིད་ལ། འོ་འདི་གཅིག་བྱས་ས། འོ་འདི་ག་དུས་བེད་སྤྱོད་བྱེད་ལབ་ན་ད་སོ་སོ་ཡ་མགོ་གཡེང་གི་འདུག་བསམ་ཡ་ཤོ། སློབ་སྦྱོང་ལས་མགོ་གཡེང་གི་འདུག་ད་ངས་ཡ་གཉིད་ཁུག་ཡ་གཉིད་ཁུག་ཡ་འདི་ད་དངོས་གནས་ཡོད་འདུག་ཅ་ར། ད་གཉིད་ཁུག་ཡ་དཀའ་ངལ་ཆེ་ཤོས་དེ་ཡིན་ད་ལ། ཚང་མ་ད་གད་ཁུག་བྱུང་ཡ་ཡོད་མ་ར། ད་དུས་ཚོད་འདི་ད་བད་འཕྲོ་བརླག་རུ་ཤི་ད། ཡང་གཉིད་ཁུག་ཡ་འདི་ཡང་གལ་ཆེན་པོ་ད་ར། དགོང་དག་ད་ཆུ་ཚོད་6་ཁུག་ནས་7་ཁུག་ན་ཡིན་ར། འོ་འདི་ཡང་ཏག་ཏག་ཁུག་ད། སྦྱང་བའི་དུས་ཚོད་སྐབས་ལ་གཉིད་ཁུག་ཡ་ཡོད་མ་རེད་ལབ་ར། ཨ་ནི་སོ་སོ་ཡང་ཡོད་བཞིན་དུ་གཉིད་ཁུག་ཡོད་ན་ཡང་སྐར་མ་15་གཉིད་ཁུག་སྐར་མ་15་གཉིད་ཁུག་ཡ་དེ་མཚམས་མཚམས་ཡང་ངལ་གསོ་ནས་ཐང་སྐྱོ་རུ་ཤོར་ཡ། གཉིད་དེ་ཆ་ས། ཨ་ནི་ད་ངས་གཞན་པ་དེ་ལབ་ན། ཚིགས་བཅད་གཉིས་པ་དེ་ར། ད་སོ་སོ་ག་རེ་བྱས་ནའི་འགྱོད་པ་མེད་པ་ཅིག་བྱེད་ཟེར་ར། ད་ངས་སོ་སོ་ལམ་ཀ་ནོར་བ་ལ་འགྲོ་འདུག་བསམ་ན་ཡང་ཨ་ནི་སོ་སོ་ལམ་སང་བསམ་བློ་བཏང་ཡ་ར། ད་ངས་འདི་བྱས་ན་ང་རྗེས་ནས་འགྱོད་པ་སྐྱེ་རེད་ཀྱི་མ་རེད། འོ་འདི་རེ་བྱས་ན་མ་ད་སོ་སོ་ཕུགས་རྒྱང་རིང་པོ་བསམ་བློ་བཏང་ཐུབ་དོ། འོ་འདི་བསམ་བློ་བཏང་ན། ཨ་ནི་མཐའ་མ་གཅིག་དེ་ངས་ག་རེ་ལབ་ན་ཡ། ད་སོ་སོ་བྱེད་ཐུབ་ཡ་དེ་ཚང་མ་བྱེད་ར་ངས། ད་འོ་འདི་ད་དཔེར་ན་ཆ་བཞག་ན་ད་ད་ནང་ངས་ཡ། སློབ་སྦྱོང་བྱས་ཚང་མ་ངས་བྱས། ད་དཀའ་ལས་རྒྱག་ཡ་དེ་རྒྱག་མ་གཞི་ང་95་སོན་མ་ཟ་ད། 95་མ་སོན་ན་མ་ད་ངས་འདི་ཁྱད་བྱས་ཡོད་མ་ར། ང་སེམས་པ་སྐྱོ་འོ་འདི་རེ་བྱས་དེ་ཨ་ཅག་ན་ངས་ཉི་མ་གཅིག་འཕྲོ་བརླག་འགྲོ་ནས་འཕྲོ་བརླག་འགྲོ་ར། ད་འོ་འདི་ད་ང་འོ་འདི་རེ་ད་དུས་ཚོད་སྐབས་ལ་ངས་ག་རེ་སེམས་ལ་དྲན་རྒྱུ་ལབ་ན་ཡ། ད་གོང་ས་མཆོག་གིས་གསུངས་པ་ལྟར་གལ་ཏེ་ཆོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་བྱ། གལ་ཏེ་ཆོས་སུ་མེད་ན་ནི་དེ་ལ་མི་དགའ་ཆེ་ཅི་ཕན་ལབ་ར། འོ་འདི་འདྲའི་གསུམ་བྱས་ནས་ཨ་ནི་ངས་མཇུག་སྡོམ་རྒྱག་ཡིན་ར། ཨ་ནི་སོ་སོ་ད་ངས་ཅིག་ཕན་ཐོགས་འདུག་བསམ་ན་ཨ་ནི་ཉར་ན་འགྲིག་གོ་ར། གཉིས་ལ་ལབ་ཀྱི་ར། དང་པོ་དེ་ང་ཚོ་བོད་པ་སྤྱི་ཚོགས་དེ་ཆུང་ཆུང་རེད་ར། ཨ་ནི་མི་ཁ་ཤས་ཨེ་འདྲ་ང་འཛིན་གྲྭ་ནས་ཨང་ཀི་དང་པོ་ལེན་སོང་ད་ང་འདོད་པ་ཁེངས་སོང་ལབ་འདྲ་ད། འོ་འདྲ་འདོད་པ་ཁེངས་ཆོག་ཆོག་བྱེད་ཡ་ཡོད་མ་རེད་ལབ། སློབ་སྦྱོང་སྦྱང་དུས་ག་དུས་ཡིན་ནའི་འདོད་པ་ཆེ་ཙམ་བྱུང་རེད་ཡ། སོ་སོ་ཡི་དམིགས་ཡུལ་སེམས་སོ་སོ་དང་སྙོན་ནས་ད་70%་སླེབས་ན་ད་ང་80་ལེན་ད། ད་80%་སླེབས་ན་90་ལེན་ད་ལེ། དམིགས་ཡུལ་མཐོ་མཐོ་ཟིན་གྱི་ཟིན་གྱི་འགྲོ། མི་གཞན་པ་ལ་ཀམ་པེར་བྱེད་བསྡད་ན་མི་གཞན་པ་དེ་ག་རེ་བྱེད་ནའི་འོ་དེ་དེ་སོ་སོ་ཡི་ད་ག་ལ་མི་གཞན་པ་དེ་ཀོན་ཊོལ་བྱེད་ཀྱི་འགྲོ་ཆེ་ད། འོ་བྱས་ཙང་སོ་སོ་དམིགས་ཡུལ་ཆེ་ཟིན་སོ་སོ་མི་གཞན་པ་ལ་ཀམ་པེར་མ་བྱེད་ནི་སོ་སོ་ཡར་རྒྱས་བཏང་ལབ་ར། ཨ་ནི་གཉིས་པ་དེ་ག་རེ་ལབ་ན། ག་དུས་ཡིན་ནའི་ཡོད་ར་སློབ་སྦྱོང་བྱས་འདུན་པ་འདི་སླེབས་པ་བྱེད་ལ། འདུན་པ་མེད་དུས་ད་ང་ཚོ་ང་ཡི་ད་མཚམས་མཚམས་ལ་མགོ་འགྲོ་ན་བྱེད་དུས་སློབ་སྦྱོང་སྦྱང་ཡག་ག་ཅིག་ཡོད་ར་ད། འདོད་པ་ཤུགས་ཆེན་པོ་སླེབས་མི་འདུག་འོ་དེ་དུས་ཡིད་ཆེས་ཤིང་མི་འདུག་ཡ། འོ་དེ་དུས་འདུན་པ་དེ་ཡིན་གཅིག་མིན་གཅིག་སླེབས་པ་བྱུང་དང་པོ། འདུན་པ་དེ་སླེབས་ཚར་ན་སོ་སོ་ད་འདུན་པ་དེ་ག་འདྲ་སླེབས་ལབ་ན་རི་ཛན་ཅིག་དགོས་རེད་ད། འགྱོད་པ་ཡོད་ར། ད་ང་སློབ་སྦྱོང་ག་རེ་བྱས་སྦྱང་དགོས་རེད་ད་ང་ཡོད་ར། མི་ཚང་མ་ལ་རི་ཛན་གཅིག་ད་ར་ཡོད་ར་ད། སློབ་སྦྱོང་སྦྱང་ཡ་ད་ང་ཚོ་ད་འཛིན་གྲྭ་12་ད་ངས་འདི་ལས་བོར་ཌི་ཨེག་ཛམ་འདི་ང་ཚོ་བེ་སི་རེད་ལས་མི་ཚེ་གང་ཟག་ཅིག་ཡ། བོར་ཌི་ཨེག་ཛམ་ཡག་པོ་མ་བྱུང་ན་ཨ་ནི་ང་ཚོ་དཀའ་ངལ་འཕྲད་རེད་ལས་རབ་དང་རིམ་པ། ཡིན་ནའི་ཁ་ཤས་ལ་ད་འཕྲད་མ་ར་ཁ་ཤས་ལ་ད་འཕྲད་ར། ད་འོ་དེ་འགྱོད་པ་རྒྱུ་མཚན་ཧ་གོ་ནི་ཨ་ནི་སོ་སོ་ཡོད་ར་སློབ་སྦྱོང་སྦྱང་ཡ་འདུན་པ་སླེབས་ན་ཨ་ནི་སློབ་སྦྱོང་ཡག་པོ་ཤེས་ཀྱི་རེད་ལབ་ཡ། གཞན་པ་ད་འདོད་པ་དེ་མེད་ན་ག་ཚོད་ཨུ་ཚུགས་རྒྱག་ནའི་ཡིན་མ་རེད། ལགས་སོ་ཐུགས་རྗེ་གནང་། མཚམས་འདི་ནས་དེ་རིང་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོས་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་2016་ལོའི་གི་དགའ་ལྡན་ཕོ་བྲང་གི་ཅིག་གཟེངས་རྟགས་ཐོབ་མཁན་སློབ་མ་གསུམ་ལ་ཡ་ཅིག་ཁོ་རང་ཚོའི་གི་ད་ཅིག་སློབ་སྦྱོང་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡ་འབད་བརྩོན་ག་འདྲས་གནང་ཡོད་མེད་དང་དུས་ཚོད་ཅིག་སློབ་སྦྱོང་ལ་ཡ་དུས་ཚོད་བཏང་སྟངས་འདི་ག་འདྲས་བཏང་ཡོད་མེད་ད་ག་ནང་བཞིན་གྱི་ང་ཚོ་བོད་པ་ཕྲུ་གུ་སློབ་ཕྲུག་ཚོས་ཀྱི་ཅིག་སོ་སོའི་གི་སློབ་སྦྱོང་དང་འབྲེལ་བའི་ཐོག་ལ་ཡ་ཅིག་ཐུགས་སྣང་གནང་དགོས་ག་རེ་ག་རེ་ཡོད་མེད་ཁོ་རང་ཚོའི་ཉམས་མྱོང་དང་འབྲེལ་བའི་ཐོག་ནས་འདུག་སེ་བཤད། བཅར་འདྲི་ཞུས་པ་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡ་མཉམ་ཞུགས་གནང་མཁན་བསྟན་འཛིན་ཕུན་ཚོགས་ལགས་བྱས། བསྟན་འཛིན་མཚོ་མོ་ལགས་བྱས། བསྟན་འཛིན་ནོར་སྒྲོན་ལགས་ཡིན། རྣམ་པ་གསུམ་ཀ་ལ་ཡ་ཐུགས་རྗེ་ཆེ། Know more about Tibet and its issues. Watch panel discussion hosted by our moderators, covering Tibetan issues, social, educational, political, cultural. You can also watch it on our website, www.tibetonline.tv.